འདི་ནི་ཉི་མ་ནུབ་ཀྱི་ཕྱོགས་རུ་ནི། གྲངས་མེད་འཇིག་རྟེན་རྨོངས་པའི་ཕ་རོལ་ན། ཅུང་ཟད་གཏན་དུ་ཕབ་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ། བདག་གིས་ཆུ་བུར་མིག་གིས་མ་མཐོང་ཡང་། རང་སེམས་ས་གཡོའི་ཡུལ་ལ་ལམ་མེ་གསལ། དེ་ན་བཅོམ་ལྡན་རྒྱལ་བ་འོད་དཔག་མེད། པདྨ་རཱ་གའི་མདོག་ཅན་གསེར་གྱི། དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་སོགས། མཚན་བཟང་35འི་དཔེ་བྱད་80་སྤྲས། ཕྱག་གཅིག་50འི་མཉམ་བཞག་ལྷུང་བཟེད་འཛིན། ཆོས་གོས་རྣམ་གསུམ་གསོལ་ཞིང་། པདྨ་སྟོང་ལྡན་ཟླ་བའི་གདན་སྟེང་དུ། བྱང་ཆུབ་ཤིང་ལ་སྐུ་ཕྱག་བརྟན་མཛད་དེ། ཐུགས་རྗེ་ཅན་གྱི་ཕྱག་ནི་བདག་ལ་གཟིགས། གཡས་སུ་བྱང་ཆུབ་སེམས་དཔའ་པད་དཀར་འཛིན། གཡོན་དུ་བྱང་ཆུབ་སེམས་དཔའ་ཐུགས་ཅན་དུ། སྔོན་པོ་རྡོ་རྗེས་མཚན་པའི་པདྨ་གཡོན། གཡས་གཉིས་སྐྱབས་སྦྱིན་ཕྱག་རྒྱ། གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་ཅན། ལྷང་ངེ་ལྷན་ནེ་ལྷམ་མེར་བཞུགས་པའི་སྐུ། བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ། ཀུན་ཀྱང་གསེར་མདོག་མཚན་དང་དཔེ་བྱད། ཆོས་གོས་རྣམ་གསུམ་གསོལ་ཞིང་གསེར་ལྡན་མའི། མོས་གུས་ཕྱག་ལ་ཉེ་རིང་ཁྱད་མེད་ཀྱིས། བདག་གིས་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི། ཕྱག་གཡས་འོད་ཟེར་ལས་འཕྲོས་འགྲོ་མང་གཟིགས། ཡང་སྤྲུལ་སྤྱན་རས་གཟིགས་དབང་བྱེ་བ་ཅན། བྱེ་བ་ཕྲག་བརྒྱ། འོད་ཟེར་ལས་འཕྲོས་པདྨ་འབྱུང་། ཡང་སྤྲུལ་ཇོ་བོ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་སྤྱན་གཅིག་ཉིན་མཚན་དུ་འགྲོགས། སེམས་ཅན་ཀུན་ལ་བརྩེ་བས་རྟག་ཏུ་གཟིགས། སེམས་ཅན་ཀུན་གྱི་ཡིད་ལ་གང་དྲན་པའི། ནང་དུ་ནང་དུ་རྟག་ཏུ་ཐུགས་རྗེ་ཆེ། སེམས་ཅན་ཀུན་གྱི་ངག་ཏུ་གང་བའི་ཚིག། རྟག་ཏུ་མ་དྲན་སོ་སོར་ཉན་ལ་གཟིགས། ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་ལོ། ཆོས་ཕུང་ཚང་མེད་བཞི་པ་མ་གཏོགས་པ། ཆོས་ལ་དད་ཅིང་སྨོན་ལམ་བཏབ་ཚེ། བདེ་བ་ཅན་དེར་སྐྱེ་བའི་སྨོན་ལམ་འགྲུབ། བར་དོར་རྒྱུ་ནི་ཞིང་དེར་འདྲེན་པར་གསུངས། འདྲེན་པ་འོད་དཔག་མེད་ལ་ཕྱག་འཚལ་ལོ། ཁྱེད་ཀྱི་སྐུ་ཚེ་བསྐལ་པ་གྲངས། མྱ་ངན་མི་འདའ་ད་ལྟ་མངོན་སུམ་བཞུགས། ཆོས་ལ་རྩེ་གཅིག་གུས་པས་གསོལ་བཏབ་ན། ལས་ཀྱི་རྣམ་པར་སྨིན་པ་མ་གཏོགས་པ། ཚེ་ཚད་དཔག་ཡས་ལོ་བརྒྱ་ཐུབ་པ་དང་། སྟོན་པས་བྱེ་བ་མ་ལུས་འདུ་བར་གསུངས། མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། སྟོང་གསུམ་འཇིག་རྟེན་རང་རྒྱལ་གྲངས་མེད་པ། རིན་ཆེན་གྱིས་གང་སྦྱིན་པ་བྱིན་པ། འོད་དཔག་མེད་པའི་མཚན་དང་བདེ་བ་བཞིན། དོན་ནི་བདེ་བའི་ཐལ་མོ་སྦྱར་བྱས་ནས། དོན་ནི་བདེ་བའི་བསོད་ནམས་ཆེ་བར་གསུངས། དེ་ཕྱིར་འོད་དཔག་མེད་ལ་ཕྱག་འཚལ། གང་ཞིག་འོད་དཔག་མེད་པའི་མཚན་ཐོས་ནས། ཁ་ཞེ་མེད་པར་སྙིང་ཁོང་རུས་པའི་གཏིང་། ལན་གཅིག་ཙམ་ཞིག་བཟླས་པ་བྱས་པ་ན། དེ་ནི་བྱང་ཆུབ་ལམ་ལས་ཕྱིར་མི་མེད་ལ་ཕྱག་འཚལ་ལོ། སངས་རྒྱས་འོད་དཔག་མེད་པའི་མཚན་ཐོས་ནས། གང་ཞིག་བྱང་ཆུབ་སྙིང་པོ་མ་ཐོབ་པར། བུད་མེད་མི་འཇིགས་རི་ནི་བཟང་པོར། ཚེ་དང་ཀུན་ཏུ་ཚུལ་ཁྲིམས་རྣམ་དག་འགྱུར། བདེ་གཤེགས་འོད་དཔག་མེད་ལ་ཕྱག་འཚལ་ལོ། བདག་གི་ལུས་དང་ལོངས་སྤྱོད་དགེ་རྩར་བཅས། དངོས་སུ་འབྱོར་པའི་མཆོད་པ་བཅས། ཡིད་འཕྲོག་བཀྲ་ཤིས་རྫས་དང་རིན་ཆེན་གཏེར། འདོད་ནི་འགྲུབ་པ་སྟོང་གསུམ་འཇིག་རྟེན་གྱི། གླིང་བཞི་རི་རབ་ཉི་ཟླ་བྱེ་བ་བརྒྱ། ལྷ་ཀླུ་མི་ཡི་ལོངས་སྤྱོད་དང་། བློ་ཡིས་བླངས་ཏེ་འོད་དཔག་མེད་ལ་འབུལ། བདག་ལ་ཕན་ཕྱིར་ཐུགས་རྗེས་ཐོགས་གྱིས་ཤིག། པདྨ་མདོག་འདྲ་བདག་སོགས་འགྲོ་ཀུན་གྱི། ཐོག་མ་མེད་ནས་འདུ་གནས་དང་། སྲོག་གཅོད་མ་བྱིན་ལེན་དང་མི་ཚངས་སྤྱོད། ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བ། ངག་གི་མི་དགེ་བཞི་པོ་མཐོལ་ལོ་བཤགས། བརྣབ་སེམས་གནོད་སེམས་ལོག་པར་ལྟ་བ་སྟེ། ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས། ཕ་མ་སློབ་དཔོན་དགྲ་བཅོམ་ངེས་པ་དང་། རྒྱལ་བའི་སྐུ། བྱམས་པའི་ངག་ཡི་ལས་བསགས་མཐོལ་ལོ་བཤགས། དགེ་སློང་དགེ་ཚུལ་ཚེ་དང་བཙུན་མ་པ། སྐུ་གདུང་མཆོད་རྟེན་ལྷ་ཁང་བཞི་ལ་སོགས། ཉེ་བའི་མཚམས་མེད་འདི་བྱས་དང་། གསུང་རབ་བསྟན་སྲུང་སོགས། སྤང་བྱའི་ཚིག་རྩུབ་རྣམ་རྫུན་ལ་སོགས་པ། ཆོས་སྤོང་ལས་ངན་བསགས་པ་མཐོལ་ལོ་བཤགས། སེམས་ཅན་ཚེ་ལས་འདས། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་དང་། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས། ཉེ་བའི་དོན་ཡོད་འདས་པའི་ཉེས་དམིགས་དང་། དམྱལ་བའི་སྡུག་བསྔལ་ཚེ་ཚད་ལ་སོགས། ཐོས་ཀྱང་མི་བདེན་ཞེ་ཚོད་ཡིན་བསམ་པ། མཚམས་མེད་ལྔ་ཡི་འདུ་བའི་ལས་ངན་པ། ལས་ངན་མི་ལས་ངན་བསགས་པ་མཐོལ་ལོ་བཤགས། སྤངས་པ་བཞི་དང་ལྷག་མ་10། དཔང་དུ་གསོལ་བྱ་ཉེས་བྱས་སྡེ་ཚན་ལྔ། སོ་ཐར་ཚུལ་ཁྲིམས་འཆལ་བ་མཐོལ་ལོ་བཤགས། ནག་པོ་14་ལྟུང་བ་ལྔ་ལྔ་བཅས། བྱང་སེམས་བསླབ་པ་ཉམས་པ་མཐོལ་ལོ། རྩ་ལྟུང་14་ཡན་ལག་སྦོམ་པོ་བརྒྱད། གསང་སྔགས་དམ་ཚིག་ཉམས་པ་མཐོལ་ལོ་བཤགས། སྡོམ་པ་མ་ཞུགས་མི་དགེའི་ལས་བྱས་པ། མི་ཚངས་སྤྱོད་དང་ཆང་འཐུང་ལ་སོགས། རང་གི་ཁ་ན་མ་ཐོའི་སྡིག་པ་འདི། སྡིག་པ་འདི་དུ་མ་ཞིག་མཐོལ་ལོ་བཤགས། བཅའ་སྡོམ་དབང་བསྐུར་ལ་སོགས་ཐོབ་ན་ཡང་། འདི་ཡི་སྡོམ་པ་དམ་ཚིག་བསྲུང་མ་བྱས། བྱས་པའི་ལྟུང་བ་འབབ་པ་མཐོལ། མ་བྱས་སྡིག་པ་གོང་དུ་དུག་གསུམ་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོ། ཕྱིན་ཆད་སྡོམ་སེམས་མེད་ན་མི་ཐར་བས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེའི་ལས། ད་རེས་མན་ཆད་སེམས་ལ་དམ་བཅའ་བཟུང་། འདི་ཕྱིར་འོས་པ་མེད་པ་ཟེར། བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་རབ་ཏུ་མི་དགའི་སེམས་སྤངས་ནས། སྙིང་ནས་དགའ་བའི་རྗེས་སུ་ཡི་རང་། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས། དེ་ཕྱིར་འཕགས་པ་རྣམས་དང་སོ་སྐྱེ་ཡི། དགེ་བ་གང་བསྒྲུབས་ཀུན་ལ་ཡི་རང་ངོ་། བླ་མེད་བྱང་ཆུབ་མཆོག་ཏུ་སེམས། འགྲོ་དོན་རྒྱ་ཆེན་མཛད་ལ་ཡི་རང་ངོ་། མི་དགེ་བཅུ་པོ་སྤངས་པ་དགེ་བ་བཅུ། གཞན་གྱི་སྲོག་བཅད་སྦྱིན་པ་གཏོང་བ་དང་། སྡོམ་པ་བསྲུང་ཞིང་བདེན་པར་སྨྲ་བ། འཁོན་པ་སྟོང་དང་བཞི་སྟོང་དྲང་པོར་སྨྲ། དོན་དང་ལྡན་པའི་གཏམ་བརྗོད་འདོད་པ་ཆུང་། བྱམས་དང་སྙིང་རྗེ་སྒོམ་ཞིང་ཆོས་ལ་སྤྱོད། དགེ་བ་དེ་རྣམས་ཀུན་ལ་ཡི། ཕྱོགས་བཅུའི་འཇིག་རྟེན་རབ་འབྱམས་ཐམས་ཅད་ན། རྫོགས་སངས་རྒྱས་ནི་རིང་པོར་མ་ལོན་པ། དེ་དག་རྣམས་ལ་ཆོས་ཀྱི་འཁོར་ལོ་ནི། རྒྱ་ཆེན་མྱུར་དུ་བསྐོར་བ་དང་། མངོན་ཤེས་དུས་དེ་འདི་དོན་མཁྱེན་པར་གསོལ། སངས་རྒྱས་བྱང་སེམས་བསྟན་འཛིན་དགེ་བའི་བཤེས། མྱ་ངན་འདའ་བར་བཞེད་དགོངས་དེ་དག་ལ། མྱ་ངན་མི་འདའ་བཞུགས་པར་གསོལ། དུས་གསུམ་དགེ་བ་རྣམས། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་བསྔོ། ཀུན་ཀྱང་བླ་མེད་བྱང་ཆུབ་མྱུར་དུ་ནི། ཁམས་གསུམ་འཁོར་བ་དོང་ནས་སྤྲུགས། དེ་ཡི་དགེ་བ་བདག་ལ་སྨིན་གྱུར་ནས། ཚེ་འདིར་དུས་མིན་འཆི་བ་ཕྱོགས་གཅིག་ཞི། ནད་མེད་ལང་ཚོ་རྒྱས་པའི་ལུས་ཐོབ་སྟེ། དཔལ་འབྱོར་འཛད་མེད་དབྱར་གྱི་གངས། མཐུན་སྒྲིལ་འཚེ་བ་མེད་ཅིང་དམ་ཆོས་སྤྱོད། བསམ་པའི་དོན་ཀུན་ཆོས་ལྡན་ཡིད་བཞིན་འགྲུབ། བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན་པོར། པར་ཤོག། བདག་དང་བདག་ལ་འབྲེལ་འདོད་ཀུན། འདི་ནི་འཚེ་བའི་རྒྱུར་མ་གདའ། གྲུབ་པའི་སངས་རྒྱས་འོད་དཔག་མེད། དགེ་སློང་དགེ་འདུན་དཀོན་མཆོག་མདུན་དུ་མངོན་སུམ་འབྱོན་པར་ཤོག། བདེ་དང་ཡིད་དགའ་སྣང་བ་སྐྱེ། འཆི་བའི་སྡུག་བསྔལ་མེད་པར་ཤོག། བྱང་ཆུབ་སེམས་དཔའ་ཆེན་པོ། རྫུ་འཕྲུལ་སྟོབས་ཀྱིས་ནམ་མཁར་བྱོན། བདེ་བ་ཅན་དུ་འགྲོ་བ་ཡི། ལམ་དུ་བླ་ན་འདྲེན་པར་ཤོག། སྐྱེ་བར་ཤོག། འདོད་ཕུན་སུམ་ཇེ་ཆེར། སྐྱེ་རྒ་ན་འཆིའི་གྲངས་མེད་མྱོང་། སྡུག་བསྔལ་ཉི་མར་འབར། མི་དང་ལྷ་ཡི་བདེ་སྐྱིད་དེ། དུག་སྦྲང་འདྲེས་པའི་ཟས་བཞིན་དུ། འདོད་པ་སྤུ་ཙམ་མེད་པར་ཤོག། ངན་འདོད་ཟས་ནོར་དུད་འགྲོ། རྨི་ལམ་བཞིན། ཆགས་ཞེན་སྤུ་ཙམ་མེད་པར་ཤོག། ས་ཆ་ཡུན་རིང་གང་ཕྱིན་ན། རྨི་ལམ་ཡུལ་གྱི་གང་། བདེན་པར་མ་གྲུབ་ཤེས་པར་ཤོག། ཐར་མེད་འཁོར་བའི་རྒྱ་མཚོ་ནས། ངེས་འབྱུང་བཙོན་ནས་ཐར་བ་བཞིན། བདེ་བ་ཅན་གྱི་ཞིང་ཁམས་སུ། ཕྱི་ལྟས་མེད་པར་འགྲོ་བར་ཤོག། ཆགས་ཞེན་འཁྲི་བ་ཀུན་བཅད་ནས། བྱ་རྒོད་སྔོན་ལས་ཐར་བ་བཞིན། ནམ་འཆི་ཕྱོགས་ཀྱི་ནམ། འཇིག་རྟེན་ཁམས་ནི་གྲངས་མེད་པ། སྐད་ཅིག་ཉིད་ལ་གྲོལ་བྱས་ནས། བདེ་བ་ཅན་དུ་ཕྱིན་པར་ཤོག། འདི་རུ་སངས་རྒྱས་འོད་དཔག་མངོན་སུམ་བཞུགས་པའི་ཞལ་མཐོང་ནས། སྒྲིབ་པ་ཐམས་ཅད་དག་པར་ཤོག། སྤྱན་ལྡན་ཞི་ཡི་མཆོག་གྱུར་པ། མེ་ཏོག་པདྨའི་སྙིང་པོ། རྫུས་ཏེ་སྐྱེ་བ་ལེན་པར་ཤོག། སྐད་ཅིག་ཉིད་ལ་ལུས་གྱུར་ནས། བདེན་པའི་ལུས་ཐོབ་ཤོག། མི་འཇིགས་རྟོགས་པའི་བདེ་བ། ལོ་གྲངས་ལྔ་བརྒྱའི་བར་དག་ཏུ། སྣང་འདིར་བདེ་སྐྱིད་ལོངས་སྤྱོད་དུ། སངས་རྒྱས་གསུང་སྒྲའི་དོན་རྣམས་ཡང་། མེ་ཏོག་པདྨའི་མིག་ཅན། སངས་རྒྱས་ཞལ་ཀྱང་གཅིག་གཅིག་བྱོན། དེ་འདྲ་བདག་ལ་མི་འབྱུང་ཤོག། བྱེ་མ་དག་ཏུ་མེ་ཏོག་སྐྱེ། འོད་དཔག་མེད་ཀྱི་ཞལ། བསོད་ནམས་སྟོབས་དང་བརྩོན་འགྲུས་ཀྱིས། ལག་པའི་མཐིལ་ནས་མཆོད་པའི་སྒྲ། བསམ་པའི་ཁྱད་པར་སྒྲོག་བྱས་ནས། སངས་རྒྱས་འཁོར་བཅས་མཆོད་པར་བྱ། དེ་ཚེ་དེ་བཞིན་གཤེགས་པ་དེ། ཕྱག་གཡས་བརྐྱང་ནས་མགོ་ལ་བཞག། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། ཟབ་དང་པར་ཤོག། སྤྱན་རས་གཟིགས་དང་ཐུགས་རྗེ་མདོག། རྒྱལ་སྲིད་ཐུབ་དབང་རྣམས་ཀྱིས་ཀྱང་། བྱིན་གྱིས་བརླབས་ཤིང་རྗེས་སུ། ཉིན་རེ་བཞིན་དུ་ཕྱོགས་བཅུ་ཡི། སངས་རྒྱས་བྱང་སེམས་དཔག་མེད་པ། འོད་དཔག་མེད་པ་མཆོད་པ་དང་། ཞིང་འདིར་བདག་ཕྱིར་བྱོན། དེ་དག་ཀུན་ལ་བསྙེན་བཀུར་ཞིང་། ཆོས་ཀྱི་བདུད་རྩི་ཐོབ་པར་ཤོག། བརྩོན་འགྲུས་དུབ་པ་མེད་པ་ཡིས། མངོན་དགའི་ཞིང་དམ་པ་དེར། ལས་རབ་རྫོགས་དང་ཐུབ་པའི་སྐུ། ལྔ་དྲུག་དེ་དག་རྣམས་སུ་འགྲུབ། མི་བསྐྱོད་རིན་ཆེན་དོན་གྲུབ། རྣམ་སྣང་ལ་སོགས་སངས། དབང་དང་བྱིན་རླབས་སྟོན་པར་ཤོག། མཆོད་པ་དུ་མས་མཆོད་བྱས་ནས། མགོན་པོ་བདེ་བ་ཅན་ཉིད་དུ། དཀའ་ཚེགས་མེད་པར་སླེབ་པར། པོ་ཏ་ལ་དང་ལྕང་ལོ་ཅན། རྔ་ཡབ་གླིང་དང་ཨོ་རྒྱན་ཡུལ། འགྲོ་ཀུན་ཞིང་ཁམས་བྱེ་བ་བརྒྱར། སྤྱན་རས་གཟིགས་དང་སྒྲོལ་མ། ཕྱག་རྡོར་པད་འབྱུང་བྱེ་བ་བརྒྱ། རྒྱ་ཆེན་མཆོད་པ་རྒྱ་མཚོ་མཆོད། དབང་དང་གདམས་ངག་ཟབ་མོ་ཞུ། མྱུར་དུ་རང་གནས་བདེ་ཆེན། དུབ་པ་མེད་པར་ཕྱིན་པར་ཤོག། མཆོད་སྦྱིན་ངན་དུ་སྒྲ་ལོག་སོགས། ལྷ་ཡི་མིག་གིས་གསལ་བར་མཐོང་། གསུང་མཆོག་བྱིན་གྱིས་རློབས། གཅིག་ཏུ་ཞིང་འདིར་འཁྲིད་པར་ཤོག། བསྐལ་བཟང་འདི་ཡི་བསྐལ་པའི་ཡུལ། བདེ་བ་ཅན་གྱི་ཞལ་གཅིག་སྟེ། བསྐལ་པ་གྲངས་མེད་བྱེ་བ། རྟག་ཏུ་ཞིང་འདི་འཛིན་པར་ཤོག། བྱམས་པ་ནས་བཟུང་མེད་པའི་བར། བསྐལ་བཟང་འདི་ཡི་སངས་རྒྱས་རྣམས། འཇིག་རྟེན་འདི་ན་རྣམས། འདི་རུ་ནི་སངས་རྒྱས་ཆོས་ཀྱི་ཐམས་ཅད་དངོས། སླར་ཡང་བདེ་ཆེན་ཞིང་ཁམས། དུབ་པ་མེད་པར་འགྲོ་བར་ཤོག། སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག། སངས་རྒྱས་སངས་རྒྱས་སངས་རྒྱས་ཞིང་ཀུན་གྱི། ཡོན་ཏན་འདོད་པ་ཐམས་ཅད་ཀྱིས་སྟོང་པ། ཞིང་ཁམས་ཀུན་ལས་ཆེས་འཕགས་བླ་ན། བདེ་བ་ཅན་གྱི་ཞིང་དུ་སྐྱེ་བར་ཤོག། རིན་ཆེན་ས་གཞི་ཀུན་དངོས་ལ་དེ་དག། ནང་བཞིན་རྒྱ་ཆེན་ས་གཞན་འོད་ཟེར་འབར། གནས་ན་གནས་ཤིང་སྟེང་ན་འཕགས་ཤིང་། བདེ་ཞིང་ཡངས་པའི་ཞིང་དུ་སྐྱེ་བར་ཤོག། རིན་ཆེན་དུ་མ་ལས་གྲུབ་དཔག་བསམ་ཤིང་། ལོ་མ་འདབ་སོགས་འབྲས་བུ་རིན་ཆེན་ཅན། དེ་སྟེང་གྲུབ་པའི་རྒྱ་མཚོ་སྐེམ་མེད། ཟབ་དང་རྒྱ་ཆེའི་ཆོས་ཀྱི་སྒྲ་རྣམས་སྒྲོགས། ངོ་མཚར་ཆེན་པོའི་ཞིང་དུ་སྐྱེ་བར་ཤོག། བེ་ཅོན་ཕྱོགས་ལྷུང་ཡན་ལག་བརྒྱད་ལྡན་མ། འདུ་བྱེད་འདུ་བྱེད་གྲུ་བཞི་སྲིན་པོ། རིན་ཆེན་སྣ་བདུན་ལྟེང་ཀའི་བ་གིས་བསྐོར། མེ་ཏོག་པདྨ་དྲི་ཆེན་འབྲས་བུ་ལྡན། པདྨའི་འོད་ཟེར་དཔག་ཏུ་མེད་པ་སྤྲོས། འོད་ཟེར་རྩེ་ར་འབྲུག་པའི་སང་ཉིན། ཡ་མཚན་ཆེན་པོའི་ཞིང་དུ་སྐྱེ་བར་ཤོག། མི་ཁོམ་བརྒྱད་དང་ངན་སོང་གྲངས་མེད་དང་། ནད་དང་གདོན་དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས། ལྟུང་བ་ཐམས་ཅད་ཞིང་འདིར་ཐོན་མ་མྱོང་། བདེ་བ་ཆེན་པོའི་ཞིང་དུ་སྐྱེ་བར་ཤོག། བུད་མེད་མི་ཕྱེད་ལྔ་འདྲའི་བྱེ་བ་མེད། ཀུན་ཀྱང་མེ་ཏོག་པདྨའི་སྦུབས་ནས། ཐམས་ཅད་འཁོར་ལོ་ཕྱེད་མེད་གསེར་གྱི་མདོག། དབུ་ལ་གཙུག་ཏོར་ལ་སོགས་མཚན་དཔེས་བརྒྱན། ངོ་ཤེས་ངང་དྭངས་སྤྱན་ལྔ་ཀུན་ལ་མངའ། ཡོན་ཏན་དཔག་མེད་ཞིང་འདིར་སྐྱེ་བར། རང་བྱུང་རིན་ཆེན་སྣ་ཚོགས་གཞལ་ཡས་ཁང་། ཅི་འདོད་ལོངས་སྤྱོད་ཡིད་ལ་དྲན་པས་འབྱུང་། ཚོགས་དྲུག་མི་འགུལ་ཀུན་ཏུ་ལྷུན་གྱིས་གྲུབ། སྔགས་ཆུ་མེ་ལྕེ་མདའ་ཐོག་འཛིན་པ། གང་དུ་ཆོས་དྲན་ལག་པའི་མཐིལ་ལས་བྱུང་། ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྦྱོར། བདེ་ཆེན་དཀོན་མཆོག་ཞིང་དུ་སྐྱེ་བར་ཤོག། དྲི་ཞིམ་རླུང་གིས་མེ་ཏོག་ཆར་ཆེན། ཤིང་དང་པདྨོ་ལྗོན་ལོ་ཐམས་ཅད་ལས། ཡིད་དུ་འོང་བའི་གཟུགས་སྒྲ་དྲི་རོ་རེག། ལོངས་སྤྱོད་ཆུ་འབེབས་སྤྲིན་ཕུང་རྟག་ཏུ་འབྱུང་། བུད་མེད་མིག་འཆང་གྲུབ་པའི་ལྷ་མོ། མཆོད་པའི་ལྷ་མོ་དུ་མས་རྟག་ཏུ་མཆོད། བདུག་པ་རྡོ་རྗེ་རིན་ཆེན་དྲི་བཟང་། ཉེ་བར་བདུད་རྩི་རིན་ཆེན་དྲི་བཟང་སྟེ། དར་ཟབ་དུ་མས་མ་དེ་ངེས་དང་། བྱ་དང་ལྗོན་ཤིང་ཆུ་ཀླུང་གྲོག་མོ་སོགས། འདུས་པར་འདོད་པས་སྙན་པའི་ཆོས་སྒྲ་སྒྲོག། མི་སྡུག་ཚེ་ན་རྣ་བར་སྒྲ་མི་གྲག། བདུད་རྩིའི་རྫིང་བུ་ཆུ་ཀླུང་དེ་ན། གྲུ་དྲངས་གང་འདོད་དེ་ལ་འདི་ལྟར་འབྱུང་། ཡིད་བཞིན་ནོར་བུའི་ཞིང་དུ་སྐྱེ་བར་ཤོག། ཞིང་རྡུལ་རྫོགས་པའི་སངས་རྒྱས་འོད་དཔག་མེད། བསྐལ་པ་གྲངས་ངེས་མི་ངེས་མི་འདའ། ཞབས་འབྲིང་བྱེད་པར་ཤོག། ནམ་ཞིག་འོད་དཔག་མེད་འདི་ཞི་བར་བྱེད། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད། སྙེད་ཀྱི་བར་དུ་བསྟན་པ་ནི། རྒྱལ་ཚབ་སྤྱན་རས་གཟིགས་དང་མི་འབྲལ་ཞིང་། དེ་ཡི་ཡོངས་ལ་དམ་ཆོས་འཛིན་པར་ཤོག། ཚོགས་ལ་དམ་ཆོས་ནུབ་པའི་ཐོ་རངས་ལ། སྤྱན་རས་གཟིགས་དེ་མངོན་པར་སངས་རྒྱས། སངས་རྒྱས་འོད་ཟེར་ཀུན་ནས་འབར་བ་ཡིས། དཔག་ཚད་རྒྱལ་པོ་ཞེས་བྱར་གྱུར་པའི་ཚེ། ཕྱག་དང་མཆོད་ཅིང་དམ་ཆོས་ཉན་པར་ཤོག། སྐུ་ཚེ་བསྐལ་པ་བྱེ་བ་ཁྲག་ཁྲིག་འབུམ་ཕྲག་དགུ་རྫོགས་རྩ་དྲུག་བཞུགས་པའི་ཚེ། རྟག་ཏུ་ཞབས་འབྲིང་བསྙེན་བཀུར་བྱེད་པ་དང་། མི་ཟད་གཟུངས་ཀྱི་དམ་ཆོས་འཛིན་པར་ཤོག། མྱ་ངན་འདས་ནས་འདི་ཡི་བསྟན་པ། བསྐལ་པ་དུང་ཕྱུར་དྲུག་དང་བྱེ་བ་ཕྲག་འབུམ་ཕྲག་གསུམ་ནི་དེ་ཚེ་ཆོས་འཛིན་ཅིང་། མཐུ་ཆེན་ཐོབ་དང་རྟག་ཏུ་མི་འབྲལ་ཤོག། དེ་ནས་མཐུ་ཆེན་ཐོབ་དེ་སངས་རྒྱས་བསྟན་པ་ནི། ཡོན་ཏན་ནོར་བུ་བརྩེགས་པའི་རྒྱལ་པོར་གྱུར། སྐུ་ཚེ་དམ་པ་སྤྱན་རས་གཟིགས་དང་མཉམ། སངས་རྒྱས་དེ་ཡི་རྟག་ཏུ་ཞབས་འབྲིང་། མཆོད་པའི་ཆོས་ཅན་དམ་ཆོས་ཀུན་འཛིན་ཤོག། དེ་ནས་བདག་གི་ཚེ་འདི་བྱས་མ་ཐག། ཞིང་ཁམས་དེའང་དག་པའི་ཞིང་ཆེན་དུ། བླ་མེད་རྫོགས་པའི་སངས་རྒྱས་ཐོབ་པར། རྫོགས་སངས་རྒྱས་ནི་མཛད་པ་མིན་པ་ལྟར། མཚན་ཐོས་ཙམ་གྱིས་འགྲོ་ཀུན་སྨིན་ཅིང་གྲོལ། གྲུབ་པ་གྲངས་མེད་འགྲོ་བ་འདྲེན་པ་སོགས། འབད་མེད་ལྷུན་གྲུབ་འགྲོ་དོན་དཔག་མེད། དེ་བཞིན་གཤེགས་པའི་ཚེ་དང་བསོད་ནམས་དང་། ཡོན་ཏན་ཡེ་ཤེས་གཟི་བརྗིད་ཚད་མེད་པ། ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད། ཚེ་དང་ཡེ་ཤེས་དཔག་མེད་བྱོན་ཏེ། གང་ཞིག་སྤྱན་རས་གཟིགས་མཚན་སུ་འཛིན་པ། སྔོན་ཆད་ལན་གཅིག་ནམ་ཡང་མ་ཐོབ་པ། མི་ཕྱུགས་མཐུ་ཆེན་གནོད་སྦྱིན་སྲིན་པོ་སོགས། འཇིགས་པ་ཀུན་ལས་སྐྱོབ་པར་ཐུབ། འཛིན་མཛད་ཕྱག་འཚལ་བས། འཇིགས་དང་སྡུག་བསྔལ་ཀུན་ལས་སྐྱབས་མཛད་གསོལ། བཀྲ་ཤིས་ཕུན་སུམ་ཚོགས་པར་བྱིན་གྱིས་རློབས། སངས་རྒྱས་སྐུ་གསུམ་ངེས་པའི་བྱིན་རླབས། ཆོས་ཀུན་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། པཉྩ་དྲི་བ་ཨ་བོ་དྷ་ན་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་མཆོག་ཐུགས་རྗེ་ཆེན་པོ། ཚོགས་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་བཅས་བསྐོར། བདེ་གཤེགས་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་གྱི་རྒྱལ་བའི་ཞིང་། བདག་གཞན་དོན་ནི་རྫོགས་པར་གྱུར་མ་ཐག། སྐྱེ་བ་ཕྱིན་ཆད་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག། དེ་སྐད་དུ། བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩ་དྲི་བ་ཨ་བོ་དྷ་ན་སྭཱ་ཧཱ།